མཚུར་ཕུ་དགོན་སོགས་བོད་ཀྱི་ས་ཁུལ་གང་སར་རྒྱལ་བ་ཀརྨ་པ་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུས་འདུག། ས་སྐྱའི་ཁྲི་འཛིན་མཆོག་གིས་བོད་མི་ཚོས་གོང་ས་མཆོག་གི་བཀའ་དགོངས་འོག་ཤར་བསྐྱོད་བྱས་ཏེ་རྡོག་རྩ་གཅིག་སྒྲིལ་དགོས་པ་བཀའ་གནང་བ། སྲིད་སྐྱོང་མཆོག་གིས་སི་ཀོཊ་ལན་གྲོས་ཚོགས་ཀྱིས་དབུ་མའི་ལམ་གྱི་ཐོག་ནས་བོད་དོན་སེལ་རྒྱུར་རྒྱབ་སྐྱོར་གྱི་གྲོས་ཆོད་འཇོག་དགོས་པའི་འབོད་སྐུལ་གནང་བ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་25དང་། ཕྱི་ལོ་2019ཕྱི་ཟླ་6པའི་ཚེས་27གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ཕྱི་ཟླ་6པའི་ཚེས་26ཉིན་དགུང་ལོ་34ལ་ཕེབས་ཡོད་པའི་འཁྲུངས་སྐར་ཉིན་མོར། ཀརྨ་པའི་གདན་ས་མཚུར་ཕུ་དགོན་དང་དེ་བཞིན་རྒྱ་ནག་ཟི་ཁྲོན་ཞིང་ཆེན་གྱི་རྒྱལ་ས་ཁྲེང་ཏུའུ་གྲོང་ཁྱེར་བཅས་སུ་སྲུང་བརྩི་ཞུས་འདུག། ཁྲེང་ཏུའུར་འཁྲུངས་སྐར་དང་འབྲེལ་བའི་རོལ་དབྱངས་དགྱེས་འཛོམས་ཤིག་གནང་ཡོད་པ་དེའི་ནང་། བོད་མདོ་དབུས་ཁམས་གསུམ་གྱི་ས་གནས་གང་ས་ནས་དང་བླངས་ཐོག་ཕེབས་པའི་གཞས་པ་དང་གཞས་མ། ད་ག་ནང་བཞིན་སྒྱུ་རྩལ་བ་40སྐོར་ཞིག་མཉམ་ཞུགས་བྱས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་བཙན་བྱོལ་ནང་དུ་ཡོད་པ་སྨྱུག་མིང་ལ་ཐོ་རེངས་སྐར་ཆེན་ཞུ་བ་ཞིག་གིས་འགྲེལ་བརྗོད་གནང་ཞིང་། ཁོང་གིས་གསུངས་ན། སྐབས་དེར་སྐུ་མགྲོན་མི་སྣ་50ཙམ་ལས་མེད་པ་དང་། སྐུ་མགྲོན་ཆེས་ཉུང་ངུ་ལས་མེད་པའི་རྒྱུ་མཚན་ནི། ཀརྨ་པ་རིན་པོ་ཆེ་ཡི་འཁྲུངས་སྐར་གྱི་རོལ་དབྱངས་འདུ་འཛོམས་དེ་དྲིལ་བསྒྲགས་མེད་པ་དང་ཆོག་མཆན་མ་ཞུས་པའི་ཐོག་ནས་བྱས་པ་ཞིག་ཡིན་པ་བརྗོད་ཡོད་པ་རེད། ད་དུང་ཁོང་གིས་གཅིག་བྱས་ན་རོལ་དབྱངས་འདུ་འཛོམས་གོ་སྒྲིག་བྱེད་མཁན་ཚོར་རྙོག་དྲ་འབྱུང་སྲིད་པའི་ཞེད་སྣང་ཡང་གནང་གི་འདུག། དེ་བཞིན་བཙན་བྱོལ་ནང་གི་གདན་ས་རྒྱ་གར་འབྲས་ལྗོངས་མངའ་ཁུལ་རུམ་བཏེག་དགོན་པར་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པ་པྲེམ་སིང་ཏ་མང་མཆོག་གི་དབུ་བཞུགས་ཐོག་ལ་སྲུང་བརྩི་ཞུས་ཤིང་། སྤྱི་ཁྱབ་བློན་ཆེན་མཆོག་གིས་ཀརྨ་པ་སྐུ་ཕྲེང་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་མགྱོགས་མྱུར་འབྲས་ལྗོངས་ནང་དུ་གདན་ཞུ་གནང་རྒྱུ་ཡིན་སྐོར་སོགས་འགྲེལ་བརྗོད་གནང་ཡོད་པ་རེད། དེའི་སྐོར་གནས་ཚུལ་རྒྱས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་ཏ་མང་མཆོག་ནས་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་མགྱོགས་མྱུར་འབྲས་ལྗོངས་ནང་གདན་ཞུ་གནང་རྒྱུ་ཡིན་སྐོར་གསུངས་ཡོད་པ་རེད། དེ་ཡང་ད་རིང་སྤྱི་ཟླ་6པའི་ཚེས་26ཉིན་འབྲས་ལྗོངས་ནང་རྟེན་གཞི་བྱས་པའི་དཔལ་རྒྱལ་བ་ཀརྨ་པའི་གདན་ས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་དུ་རྒྱལ་བ་ཀརྨ་པ་མཆོག་དགུང་གྲངས་34ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩིའི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་ཏ་མང་མཆོག་ཆེད་ཕེབས་ཀྱིས་མང་ཚོགས་ལ་དུས་ཆེན་དང་འབྲེལ་བའི་གསུང་བཤད་གནང་། यो मेरो जीवनको या मेरो་50वर्षको उमेरमा योभन्दा खुसीको अनुभव मैले गरेको छुइनँ। ངོས་རང་གི་མི་ཚེའི་ནང་དེ་རིང་ནང་བཞིན་སེམས་ནང་དགའ་སྤྲོའི་ཚོར་བ་བྱུང་མ་མྱོང་། གང་ཡིན་ཟེར་ན། དེ་རིང་རྒྱལ་བ་ཀརྨ་པ་མཆོག་དགུང་གྲངས་34ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་རྟེན་འབྲེལ་མཛད་སྒོའི་ཐོག་ང་ཚོ་འབྲས་ལྗོངས་མངའ་སྡེ་གཞུང་གི་ཚབ་ཞུས་ནས་མཉམ་ཞུགས་གནང་རྒྱུའི་གོ་སྐབས་བྱུང་བ་དེ་སྐལ་པ་བཟང་པོ་ཞིག་ལ་ངོས་འཛིན་དང་། ལྷག་པར་དུ་རྒྱ་གར་དབུས་གཞུང་ནས་རྒྱལ་བ་ཀརྨ་པ་མཆོག་འབྲས་ལྗོངས་ནང་ཕེབས་ཆོག་རྒྱུའི་ཆོག་མཆན་ཕུལ་བར། འབྲས་ལྗོངས་གཞུང་མང་གཉིས་ཀྱི་ཚབ་ཞུས་ཏེ་རྒྱ་གར་གྱི་སྲིད་བློན་ན་རེན་དར་མོ་དི་མཆོག་ལ་ཐུགས་རྗེ་ཆེ་ཞུ་འདོད་བྱུང་། ཡིན་ན་ཡང་སེམས་སྐྱོ་བ་ཞིག་ལ། དེ་རིང་ཁོང་གི་སྐུ་པར་ཙམ་ལས་སྐུ་དངོས་སུ་མཇལ་རྒྱུ་མེད་པ་རེད། སོང་ཙང་དེ་རིང་འབྲས་ལྗོངས་གཞུང་གི་ངོས་ནས་ཁོང་རྒྱ་གར་ལ་ཕེབས་མ་ཐག་མགྱོགས་མྱུར་འབྲས་ལྗོངས་ནང་གདན་ཞུ་གནང་རྒྱུ་ཡིན་སྐོར་གསུངས་ཡོད་པ་རེད། རྒྱལ་བ་ཀརྨ་པ་མཆོག་ཕྱི་ལོ་2000ལོར་རྒྱ་གར་ནང་བཙན་བྱོལ་དུ་ཕེབས་པ་ནས་བཟུང་དུས་ད་ལྟ་བར་བྱེས་ཀྱི་གདན་ས་རུམ་བཏེག་ཏུ་ཕེབས་ཐུབ་མེད་པ་དང་། ལྷག་པར་དུ་འབྲས་ལྗོངས་ནང་གི་དད་ལྡན་མང་ཚོགས་ནས་ཁོང་འབྲས་ལྗོངས་ནང་ཕེབས་ཐུབ་རྒྱུའི་ཆེད་དུ་གཞི་རྒྱ་ཆེ་བའི་ཞི་བའི་ལས་འགུལ་རབ་དང་རིམ་པ་སྤེལ་བའི་འབྲས་བུར། མཐར་རྒྱ་གར་དབུས་གཞུང་ནས་ཁོང་འབྲས་ལྗོངས་ནང་ཕེབས་ཆོག་པའི་ཆོག་མཆན་ཕུལ་ཡོད་པ་མ་ཟད། ཁུལ་དེའི་ནང་གི་དད་ལྡན་མང་ཚོགས་ནས་ཀྱང་ཁོང་མགྱོགས་མྱུར་འབྲས་ལྗོངས་ནང་ཕེབས་ཐུབ་པའི་རེ་བ་དང་སྨོན་འདུན་ཞུ་བཞིན་ཡོད་འདུག། ཨ་ཅག་ད་ཀརྨ་པ་ཞེས་ཞེས་གསུང་ཐོས་ཆུ་ལབ་སྟེ་ཨ་ཅག་ལ་པུ་ར་རི་ཤི་སྦོམ་པོ་ཡིན་ལ་ཕོ་དོང་སྦྱིན་པ་དང་འདི། ང་ཚོ་རྒྱལ་བ་ཀརྨ་པ་མཆོག་གི་གསུང་དང་ཞལ་མཇལ་ཐུབ་རྒྱུའི་སེམས་ནང་རེ་བ་ཆེན་པོ་བཅངས་བཞིན་ཡོད་ལ། ཁོང་མགྱོགས་མྱུར་འབྲས་ལྗོངས་ནང་ཞབས་སོར་འཁོད་ཐུབ་པའི་རེ་བ་དང་སྨོན་ལམ་དུས་རྟག་ཏུ་བརྒྱབ་བཞིན་ཡོད། ཡང་མི་ཚེ་ཧྲིལ་པོ་ཀརྨ་པ་སྐུ་གོང་མའི་ཞབས་ཕྱི་གནང་མྱོང་མཁན་ཕ་ཀརྨ་དགྲ་འདུལ་ལགས་ནས། རྒྱལ་བ་ཀརྨ་པ་མཆོག་འབྲས་ལྗོངས་ལ་རུམ་བཏེག་གདན་ས་ལ་མྱུར་དུ་ཕེབས་པའི་རེ་བ་སྔས་མ་ནས་ད་ལྟ་བར་དུ་བརྒྱབ་བཞིན་པ་ཡིན། ཡིན་ན་ཡང་ད་མགྱོགས་པོ་ཕེབས་པའི་རེ་བ་ཞུ་གི་ཡོད། ད་ལྟའི་ཆར་རྒྱལ་བ་ཀརྨ་པ་མཆོག་ཡུ་རོབ་ཀྱི་རྒྱལ་ཁབ་འཇར་མ་ནི་ནང་སྐུ་མཚམས་སུ་བཞུགས་ཡོད་པ་དང་། ཁོང་རྒྱ་གར་དུ་ཕེབས་རྒྱུའི་རྒྱ་གར་དབུས་གཞུང་ནས་གནས་སྐབས་རིང་ཆོག་མཆན་གནང་མེད་པ་རེད་འདུག། རྒྱལ་དབང་ཀརྨ་པ་མཆོག་དེ་འདྲའི་ད་ ཕྱི་རྒྱལ་ལ་དེ་འདྲས་བྱས་འཇར་མ་ནི་ཟེར་ས་ཆ་དེ་ན་དེ་འདྲས་བྱས་ནས་ད་བཞུགས་བྱས། དེ་ཡང་དེ་ནས་ད་སྤྱི་ཡོངས་ཀྱི་ཆ་ནས་ད་སྐུ་མཚམས་འདྲ་བོ་ལ་དེ་འདྲས་བྱས་ནས་བཞུགས། དེ་ཡང་དེ་ནས་རྒྱ་གར་དབུས་གཞུང་ལ་སྤྱི་ཡོངས་ཀྱི་ཆ་ནས་ཚུར་འབྲེལ་བ་འདྲ་མང་པོ་བྱས་རབ་དང་རིམ་པ་བྱས་འོ་དེ་འདྲས་བྱས་ནས་ད་གནང་ཡོད་ས་རེད། དེ་བྱེད་དུས་ཙང་ནས་དེ་ནས་གཞུང་གི་གནས་སྐབས་ལ་དེ་འདྲས་བྱས་ནས་ད་ཅིག་བི་ཟ་འདྲ་བོ་དེ་འདྲས་བྱས་ནས་མ་ཕུལ་བ་འདྲ་འོ་ད་དེ་འདྲས་ཀྱི་གནས་སྟངས་ཅིག་འོ་འདུག་སེ་ཆགས་ཀྱི་འདུག་ཟེར་ནས་འོ་དེ་འདྲས་བྱས་ནས་ཞུ་ཡ་ཡིན། ཡང་ད་རེས་ཀྱི་མཛད་སྒོའི་ཐོག་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་དབུས་པའི་མངའ་སྡེའི་ཤེས་རིག་དང་དགོན་གནས་བློན་ཆེན་སོགས་ཕེབས་ཡོད་པ་མ་ཟད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་བོད་མི་མང་སྤྱི་འཐུས་ཀུན་དགའ་བསོད་སྟོབས་མཆོག་དང་གཞན་སྐུ་མགྲོན་མང་དག་ཞིག་ཕེབས་ཡོད་པ་རེད། དཔལ་རྒྱལ་བ་ཀརྨ་པའི་གདན་ས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ཕྱི་ལོ་2017ཕྱི་ཟླ་5པའི་ནང་རྒྱ་གར་ནས་ཨ་མི་རི་ཀའི་ནང་དུ་ཕེབས་པའི་རྗེས། ཁ་རི་བི་ཡན་མཚོ་ཁུག་གི་ཡུལ་གྲུ་ཌོ་མི་ནི་ཀན་མི་སེར་ཕྱག་འཁྱེར་བཟོས་གནང་ཞིང་། རྒྱ་གར་ནང་ཕེབས་རྒྱུའི་འདུན་པ་བཏོན་གནང་ཡོད་ཀྱང་ད་བར་དུ་ཕེབས་ཐུབ་མེད་པ་རེད། སྦེ་ལ་ཀུ་པེའི་བཀའ་བརྒྱུད་ནཱ་ལེནྡྲའི་དགོན་པ་ནས་དཔལ་རྒྱལ་དབང་ཀརྨ་པ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན། ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ཤིང་སྣ་འདེབས་འཛུགས་ཀྱི་ལས་འགུལ་ཞིག་སྤེལ་གནང་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། ཟླ་བ་འདིའི་ཕྱི་ཚེས་26ཉིན་སྒྲུབ་བརྒྱུད་བསྟན་པའི་གཙུག་རྒྱན། དཔལ་རྒྱལ་དབང་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དགུང་གྲངས་34ལ་ཕེབས་པའི་སྐུའི་འཁྲུངས་སྐར་དང་བསྟུན་ནས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་བཀའ་བརྒྱུད་ནཱ་ལེནྡྲའི་དགོན་པ་ནས་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་སྨན་རྩྭའི་རིགས་ཀྱིས་མཚོན་པའི་ལྗོན་ཤིང་འདྲ་མིན་835སྐོར་ཞིག་དགོན་པའི་གཡས་གཡོན་དུ་འདེབས་འཛུགས་གནང་རྒྱུའི་ལས་འགུལ་ཞིག་དབུ་འཛུགས་གནང་སོང་ལ། སྐབས་དེར་མཛད་སྒོའི་ཐོག་བཀའ་བརྒྱུད་ནཱ་ལེནྡྲའི་དགོན་པའི་དགོན་བདག་ཀརྨ་བསམ་གཏན་གླིང་པ་རིན་པོ་ཆེ་མཆོག་ནས་རྒྱལ་དབང་ཀརྨ་པ་མཆོག་གི་སྐུའི་འཁྲུངས་སྐར་དང་བསྟུན་ནས། ཤིང་སྣ་འདེབས་འཛུགས་ཀྱི་ལས་འགུལ་དེ་སྤེལ་དགོས་པའི་གལ་གནད་རང་བཞིན་སྐོར་ལ་འགྲེལ་བརྗོད་གནང་སོང་། ཡང་སྐབས་དེར་འཕགས་བོད་གཉིས་ཀྱི་ལས་སྣེ་རྣམ་པ་དང་བོད་མི་སེར་སྐྱ་མི་མང་དང་སློབ་ཕྲུག་དང་བཅས་པ། མི་མང་མི་ཉུང་བ་ཞིག་འདུ་འཛོམས་ཀྱིས་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་མཱི་སུར་རྒྱལ་པོ་ཡ་དུ་བིར་ཀྲིཤ་ན་དཱ་ཏཱ་ཅམ་རཱཇ་ཝ་དི་ཡར་མཆོག་གིས་གསུང་ཡས་ལ། བཀའ་བརྒྱུད་ནཱ་ལེནྡྲའི་དགོན་པ་ནས་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ཤིང་སྣ་འདེབས་འཛུགས་ཀྱི་ལས་འགུལ་སྤེལ་བ་ལ་བསྔགས་བརྗོད་གནང་བ་དང་འབྲེལ་གསུང་ཡས་ལ། I'd like to extend to our founder here that any help from the palace that you need and however we can work together, we will surely do so. མ་འོངས་པར་རྒྱལ་པོའི་ལས་ཁུངས་ནས་རོགས་སྐྱོར་དགོས་པའམ། ཡང་ན་ཁོར་ཡུག་སྲུང་སྐྱོབ་ཐོག་ཕན་ཚུན་མཉམ་ལས་བྱེད་པ་ཡིན་ན། ང་ཚོའི་ངོས་ནས་ངེས་པར་བྱ་རྒྱུ་ཡིན་ཞེས་གསུངས་གནང་སོང་། གཞན་ཡང་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ཤིང་སྣ་འདེབས་འཛུགས་ཀྱི་ལས་འགུལ་འདི་ནི། ད་ལྟའི་མི་རབས་འདི་དང་མི་རབས་རྗེས་མ་རྣམས་ཀྱི་འཚོ་གནས་དང་འབྲེལ་བའི་ཐོག་ཕན་ཐོགས་ཡོད་སྐོར་འགྲེལ་བརྗོད་གནང་གི་འདུག། ཁོར་ཡུག་འདི་ཚོ་ཡིས་ནི་ང་ཚོའི་མི་ཚེ་རེད། ད་ག་ནང་བཞིན་གྱི་ནི་ང་ཚོའི་རྗེས་མ་གི་ནི་མི་རྒྱུད་རྣམ་པ་ཚང་མ་ལ་ནི་ཕན་དངོས་གནས་ཐོགས་ས་རེད་ཞུ། དེ་ལྟར་སྦེལ་ཀོབ་པའི་བཀའ་བརྒྱུད་ནཱ་ལེནྡྲའི་དགོན་པ་ནས་འདས་པའི་ལོ་དུས་ཀྱི་ནང་། རྒྱལ་བ་ཀརྨ་པ་མཆོག་གི་སྐུའི་འཁྲུངས་སྐར་དང་འཛམ་གླིང་ཁོར་ཡུག་ཉིན་མོ་བཅས་དང་བསྟུན། ས་གནས་སུ་ཤིང་སྣ་འདེབས་འཛུགས་དང་ཁོར་ཡུག་གཙང་བཟོའི་ལས་འགུལ་སྤེལ་དང་སྤེལ་མུས་ཡིན་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། དཔལ་ས་སྐྱ་ཁྲི་འཛིན་རིན་པོ་ཆེ་མཆོག་གིས་བོད་མི་ཚོས་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཐབས་དགོས་པའི་སྐོར་ལ་བཀའ་སློབ་གནང་བ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་འོག་ཤར་བསྐྱོད་དང་བོད་མིའི་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་མཉམ་སྤུངས་དགོས་པ། ད་ག་ནང་བཞིན་ཕྱི་རྒྱལ་ཁག་ཏུ་ཡོད་པའི་བོད་ཕྲུག་ཚོས་བོད་ཀྱི་སྐད་ཡིག་ལ་སྦྱང་བརྩོན་བྱེད་དགོས་པ་སོགས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ཕྱི་ཚེས་25ཉིན་བཅར་འདྲི་ཞུས་པའི་ལེ་ཚན་ཐོག་བཀའ་གནང་ཡོད་པ་རེད། རྒྱལ་བ་རིན་པོ་ཆེས་དབུས་པའི་བླ་ཆེན་རྣམ་པ་གིས་བཀའ་སློབ་གནང་དང་གནང་བཞིན་པ་ནང་བཞིན་དེ་སྐད་དང་ཡི་གེ་དེ་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་གི་བླ་སྲོག་ཆགས་བསྡད་ཡོད་པ་ཡིན་དུས། དེ་དེའི་ཐོག་ལ་ང་ཚོ་ཚང་མ་ལོག་གིས་ཤུགས་སྣོན་རྒྱབ་དགོས་ཡ། ལྷག་པར་དུ་རྒན་པ་ཚོ་གི་ནང་ལ་བསྡད་པའི་སྐབས་སུ་ནང་ཕན་ཚུན་སྐད་ཆ་བཤད་དུས་བོད་སྐད་རང་གི་ཐོག་ནས་བཤད་དགོས་ཡ། དེ་འདྲ་བྱེད་ཐུབ་པ་ཡིན་ན་རྗེས་མ་མ་འོངས་པ་ལ་ཡག་པོ་ཡོང་གི་རེད་དྲན་གྱི་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བཅར་འདྲི་ལེ་ཚན་ནང་ས་སྐྱ་ཁྲི་འཛིན་རིན་པོ་ཆེ་མཆོག་གིས་དེང་དུས་འཕྲུལ་རིག་གི་དུས་རབས་འདིའི་སྐབས་རྣམ་གཡེང་གི་དབང་དུ་སོང་བ་དང་། དེ་བཞིན་ཤེས་བྱའི་རྣམ་གཞག་ཤེས་པའི་ཉེན་ཁ་དང་གོ་སྐབས་གཉིས་ཀ་ཡོད་པ་ཞིག་ཡིན་སྟབས། ངེས་པར་དུ་འཕྲུལ་རིག་བྱ་གཞག་རང་ཉིད་ཀྱི་མཐུན་རྐྱེན་དུ་སྦྱར་ཐུབ་པ་དགོས་པའི་དགོངས་ཚུལ་གསུངས་ཡོད་པ་རེད། ཕྱི་ཚེས་25ཉིན་གྱི་ཕྱི་དྲོ་རྒྱལ་སའི་མངའ་ཁུལ་གངས་ལྗོངས་ཆོས་རིག་དར་རྒྱས་གླིང་དུ་རབ་གནས་བསྩལ་གནང་ཡོད་པ་རེད། རིན་པོ་ཆེ་མཆོག་གིས་ཨ་མི་རི་ཀའི་ནང་གི་མཛད་རིམ་ཁོངས་གྲོང་ཁྱེར་བོ་སི་ཊོན་དང་མངའ་སྡེ་མི་ནི་སོ་ཊ། ད་ག་ནང་བཞིན་སི་ཨེ་ཊལ་ཁུལ་དུ་སྐོང་ཚོགས་གནང་རྒྱུའི་དཔལ་ས་སྐྱའི་བྱང་ཨ་མི་རི་ཀའི་སྨོན་ལམ་ཆེན་མོའི་ཚོགས་མགོན་དུ་ཆེད་ཕེབས་གནང་རྒྱུ་རེད་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབྱིན་ཡུལ་དུ་ཉིན་གྲངས་10ཡི་གཞུང་དོན་ཕྱོགས་ཕེབས་གནང་བཞིན་པ་ལྟར། ཕྱི་ཚེས་25ཉིན་སྐོ་ཊི་ལེན་གྱི་གྲོང་ཁྱེར་ཨི་ཌན་བྷ་ར་ནང་དུ་ཡོད་པའི་གྲོས་ཚོགས་སུ་ཐེངས་དང་པོར་ཕེབས་ཡོད་ཅིང་། གྲོས་ཚོགས་ཀྱི་བོད་དོན་ཚོགས་པའི་ཚོགས་གཙོ་ལིན་ཌ་ཧྥ་བི་ཡ་ནི་དང་། ལྗང་ཁུ་ཚོགས་པའི་གྲོས་ཚོགས་འཐུས་མི་རོ་སི་གྷི་རིར་བཅས་ཀྱིས་སྣེ་ལེན་ཞུས་ཤིང་། ཁུལ་དེའི་གྲོས་ཚོགས་འཐུས་མི་རེ་རེ་དང་མཉམ་འདུས་ཀྱིས་ཚོགས་འདུའི་སར་མཇལ་འཕྲད་དང་སྦྲགས། བོད་མཐོ་སྒང་གི་གནམ་གཤིས་འགྱུར་ལྡོག་འབྱུང་བཞིན་པ་དེ་ཡིས་འཛམ་གླིང་ཡོངས་ལ་ཤུགས་རྐྱེན་ངན་པ་ག་ཚོད་ཡོང་གི་ཡོད་པ་གསུངས་ཏེ། གྲོས་ཚོགས་འཐུས་མི་རྣམས་ནས་བོད་ཀྱི་གཉན་འཕྲང་ཅན་གྱི་ཁོར་ཡུག་སྲུང་སྐྱོབ་ཐོག་ལ་བཀའ་མོལ་གནང་དགོས་པའི་འབོད་སྐུལ་གནང་ཞིང་། དབྱིན་ཡུལ་གྱི་བོད་ཐོག་རྒྱབ་སྐྱོར་ནི་ཡར་རྒྱས་གོང་འཕེལ་འགྲོ་བཞིན་པར་འགྲེལ་བརྗོད་དང་སྦྲགས། དབྱིན་ཡུལ་གྲོས་ཚོགས་འཐུས་མི་རྣམས་ཀྱིས་བོད་དོན་ཐད་རྒྱབ་སྐྱོར་བརྟན་པོ་གནང་བར་ལེགས་སོ་ཞུས་ཡོད་ཅིང་། སི་ཀོ་ཊི་ལན་གྲོས་ཚོགས་ནས་བོད་རྒྱ་གཉིས་ཀྱི་དབར་ལ་དབུ་མའི་ལམ་གྱི་ཐོག་ནས་བོད་དོན་དཀའ་རྙོག་སེལ་ཐབས་ལ་རྒྱབ་སྐྱོར་གྱི་གྲོས་ཆོད་གཏན་འབེབས་ཡོང་བའི་འབོད་སྐུལ་ཞུས་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་དབྱིན་ཡུལ་ཁུལ་གྱི་ལས་རིམ་མཐའ་མཇུག་ཏུ་ཕྱི་ཚེས་27ཉིན་རྒྱལ་ས་ལོན་ཌོན་ཁུལ་དུ། དེང་སྐབས་ཡུ་རོབ་ཁུལ་དུ་རྒྱ་ནག་གི་ས་བབ་ཆབ་སྲིད་ཀྱི་ཤུགས་རྐྱེན་ལ་དཔྱད་པ་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་དང་། གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་རྣམས་ལ་མཇལ་མོལ་གནང་གི་ཡོད་པ་རེད། ཕྱི་ཟླ་6པའི་ཚེས་26ཉིན་མོ་དེ་ནི་འཛམ་གླིང་ནང་རྒྱལ་སྤྱིའི་མནར་གཅོད་ཕོག་པ་ཚོར་རྒྱབ་སྐྱོར་ཞུ་བའི་ཉིན་མོ་ཞིག་འཁེལ་གྱི་ཡོད་པ་ལྟར། བཞུགས་སྒར་རྡ་རམ་ས་ལར་བོད་ཀྱི་ཆབ་སྲིད་བཙོན་ཟུར་93ལས་འགུལ་ཚོགས་པའི་ངོས་ནས། བོད་ནང་དུ་སྡུག་སྦྱོང་མནར་གཅོད་དང་གོད་ཆག་གི་ལོ་རྒྱུས་རྣམས་བཙན་བྱོལ་ནང་གི་མི་རབས་གསར་པ་ཚོར་ངོ་སྤྲོད་གནང་སྟེ་སྲུང་བརྩི་ཞུས་ཡོད་པ་རེད། གནས་ཚུལ་རྒྱས་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱལ་སྤྱིའི་མནར་གཅོད་ཀྱི་ཉིན་མོ་སྟེ་སྤྱི་ཟླ་6པའི་ཚེས་པ་26ཉིན་བཞུགས་སྒར་དུ་བསྡད་ཡོད་བོད་ཁྱིམ་གྱི་སློབ་ཕྲུག་ཚོ་ལ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་93ཆབ་སྲིད་བཙོན་ཟུར་ཚོགས་པ་མཉམ་རུབ་ཀྱི་ཐོག་ནས། བོད་ཀྱི་མི་རབས་གསར་པ་ཚོས་བོད་ནང་རྒྱ་ནག་གཞུང་གིས་བཙན་འཛུལ་དང་མནར་གཅོད། གོད་ཆག་གི་ལོ་རྒྱུས་ཇི་བཟོས་གསལ་རྟོགས་ཡོང་ཆེད། པར་རིས་འགྲེམས་སྟོན་གྱི་ལམ་ནས་རྒྱལ་སྤྱིའི་མནར་གཅོད་ཀྱི་ཉི་མ་སྲུང་བརྩི་གནང་སོང་། མ་འོངས་པ་བོད་མི་རིགས་ཟེར་དེ་ལ་ག་རེ་བྱེད་དང་མ་བྱེད་འདི། ཨ་ནི་ད་ལྟ་འཚར་ལོངས་ཡོང་བཞིན་པའི་ད་ན་གཞོན་སློབ་གྲྭ་ཚོར་ཐུག་ཡོད་དུས་ཙམ་ལ། འདས་པའི་བོད་ཀྱི་ལོ་རྒྱུས་ཀྱི་དུས་སྐབས་དེའི་ནང་བྱུང་བའི་ད་མནར་གཅོད་དང་གོད་ཆག་དེ་གའི་ཨ་ནི་བོད་ཀྱི་མི་རབས་གསར་པ་ངོ་སྤྲོད་བྱས་ཏེ། དེ་ལས་ཀྱང་རིན་ཐང་ཆེ་བ་དང་དོན་སྙིང་ཆེ་ཤོས་རེད་བསམ་གྱི་འདུག། པར་རིས་འགྲེམས་སྟོན་གྱིས་སློབ་ཕྲུག་ཚོར་བོད་ཀྱི་སྐད་ཡིག་རིག་གཞུང་མི་ཉམས་གོང་སྤེལ་དང་། ཉམས་པ་སླར་གསོ་ཅི་ཐུབ་མ་བྱས་ན་ཞབས་འདྲེན་དུ་ཚོར་གྱི་ཡོད་འདུག། ཨ་ནི་བོད་ནང་ལ་འདི་འདྲས་ཀྱི་ད་དཀའ་ངལ་འཕྲད་ཀྱི་ཡོད་རེད། ང་ཚོ་བཙན་བྱོལ་ནང་ལ་བཟའ་བཏུང་ཡག་པོ་འདི་འདྲས་ཡོད་ན་སློབ་སྦྱོང་མ་བྱས། ཨ་ནི་ང་ཚོ་གི་བོད་སྐད་ཀྱི་བོད་པ་གི་སྐད་དང་ཨ་ནི་ཡི་གེ་ཚང་མ་མཐུན་སྦྱོར་དང་། ཨ་ནི་དམིགས་བསལ་གྱི་བོད་ཆས་དང་འདི་ཚོ་ཡག་པོ་བྱས་ནས། ཨ་ནི་ང་ཚོ་གི་བེད་སྤྱོད་ཡག་པོ་བྱས་ནས་མ་བཏང་ན་ང་ཚོ་དཔེ་མི་སྲིད་ཀྱི་ཞབས་འདྲེན་རེད་བསམ་གྱི་འདུག། དངོས་གནས་འོ་བོད་ནང་ལ་གནས་ཚུལ་ཧ་ཅང་ཛ་དྲག་པོ། ང་ཚོ་དེ་ལ་ད་བཙན་བྱོལ་ལ་ཐོན་ནས་བ། དངོས་གནས་འོ་སློབ་སྦྱོང་བྱེད་དགོས་ཡ་གི་གནས་ཚུལ་ཆགས་ཀྱི་འདུག་བསམ་ཡ་གི་དེ་འདྲའི་བསམ་བློ་འཁོར་སོང་། རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་དབང་བསྒྱུར་གྱི་ལོ་60འཁོར་བ་མཚོན་ཆེད་དུ། པར་ཤིང་60ཐམ་པ་བཟོས་ཏེ་རྒྱ་ནག་གིས་བོད་ལ་བཙན་འཛུལ་མ་བྱས་སྔོན་གྱི་བོད་རང་བཙན་གནས་བབ་མཚོན་པའི་ལོ་རྒྱུས་ཀྱི་དཔང་རྟགས་དང་། རྒྱ་ནག་གཞུང་གིས་བཙན་འཛུལ་ལ་བོད་མིས་གདོང་ལེན་བྱེད་སྟངས་ཀྱི་རིམ་པ། རིག་གནས་གསར་བརྗེ་སོགས་དང་ལོ་རབས་80པའི་ནང་རྒྱ་ནག་གི་འགོ་ཁྲིད་ལ་འཕོ་འགྱུར་ཐེབས་རྗེས། བོད་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་དང་སྤྱི་ལོ་2008ལོ་ནས་ས་བྱི་ཞི་རྒོལ་གྱི་བྱུང་རིམ། རང་ལུས་མེར་སྲེག་གི་གནས་སྟངས་བཅས་མཚོན་པར་བྱས་ཡོད་པ་རེད། གཞན་ཡང་འགྲེམས་སྟོན་དེ་ནི་བོད་ནང་གི་ཆབ་སྲིད་བཙོན་མ་རྣམ་པར་རྗེས་དྲན་དང་གུས་བརྩི། གདུང་སེམས་མཉམ་སྐྱེད་ཀྱིས་མཚོན་པར་དུས་དྲན་གནང་གི་ཡོད་པ་རེད། ཆབ་སྲིད་བཙོན་ཟུར་དང་ཆབ་སྲིད་དང་འབྲེལ་བའི་ད་མནར་གཅོད་ཟེར་མཁན་ཚང་མ་ལོ་ལ་ནི་ང་ཚོ་གི་གུས་བརྩི་ཞུ་ཡས་དང་མཉམ་དུ་ལ་གདུང་སེམས་མཉམ་སྐྱེད་མཚོན་ཡས་ཆེད་དུ་ལ་ད་རེས་ཉིན་མོ་འདི་སྲུང་བརྩི་ཞུ་རྒྱུ་ཡིན། རྒྱལ་སྤྱིའི་མནར་གཅོད་ཀྱི་ཉི་མ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་གོང་སྤེལ་དང་། ལྷག་དོན་མནར་གཅོད་དང་གདུག་རྩུབ་ཅན་གྱི་ཁྲིམས་གཅོད་ཀྱི་འགོག་ཐབས་སུ། སྤྱི་ལོ་1987ལོར་མཉམ་འབྲེལ་རྒྱལ་ཚོགས་སུ་བཞག་པ་གི་གྲོས་ཆོད་ལག་བསྟར་ཡོང་བར། ལོ་རེའི་སྤྱི་ཟླ་6པ་གི་ཚེས་པ་26ཉི་མ་དེ་འཛམ་གླིང་མནར་གཅོད་ཀྱི་ཉིན་མོར་གཏན་འབེབས་སྲུང་བརྩི་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རླུང་འཕྲིན་གྱི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། རྒྱ་ནག་གཞུང་གིས་བལ་ཡུལ་ནང་དུ་ཆབ་སྲིད་ཀྱི་གནོན་ཤུགས་མངོན་གསལ་དོད་པོ་ཡོད་པའི་གནས་ཚུལ་རིམ་པར་བྱུང་བཞིན་པའི་ཁྲོད། ཉེ་ལམ་ཡུ་རོབ། ལཱ་ཊི་ཝི་ཡའི་རྒྱལ་ས་རི་ག་ནང་ཕྱི་ཟླ་5པའི་ནང་དུ་འཚོགས་པའི་རྒྱལ་སྤྱིའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པའི་ཐོག་ཕེབས་ཞུགས་གནང་བར། བལ་པོའི་གྲོས་ཚོགས་འཐུས་མི་པྲ་དིབ་ཡ་དབ་ཁོང་རང་རང་ཉིད་ཀྱི་ཆབ་སྲིད་ཚོགས་པ་བལ་པོའི་སྤྱི་ཚོགས་རིང་ལུགས་སྲིད་དོན་ཚོགས་པའི་རྒྱུན་ལས་ནས། ཕྱི་ཟླ་6པའི་ཚེས་25ཉིན་ཚོགས་འདུ་སྐོང་ཚོགས་ཀྱིས་པྲ་དིབ་ཡ་དབ་ལགས་ཀྱི་ཚོགས་པའི་སྒྲིག་གཞི་དང་འགལ་འཛོལ་བྱུང་ཡོད་པར་བསྙད་བཏགས་ནས། དུས་ཡུན་ཟླ་བ་6རིང་ལས་དོན་མཚམས་འཇོག་བྱེད་དགོས་པའི་ཐག་གཅོད་བྱས་ཡོད་ན་ཡང་། རྒྱལ་ཡོངས་མི་དམངས་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་གཞན་ཨིག་བལ་མི་ཡན་ཁོང་རང་མགོ་སྐོར་འོག་ཚུད་པ་ཡིན་ལུགས་བརྗོད་ནས། བོད་དོན་ཚོགས་འདུའི་ནང་ཞུགས་ཏེ་ཚོགས་པའི་སྒྲིག་གཞི་དང་འགལ་འཛོལ་གྱུར་བའི་གནས་ཚུལ་ར་སྤྲོད་མ་བྱུང་བར་བརྟེན། ཉེས་པ་གང་ཡང་ཕོག་མེད་པ་རེད། ཕྱི་ཟླ་6པའི་ཚེས་26ཉིན་མོ་དེ་ནི་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ནས་སྨྱོ་རྫས་ངན་གོམས་ཀྱི་དཀའ་ངལ་ལ་གོ་རྟོགས་དང་། ལྟ་ཕྱོགས་གཅིག་གི་ཐོག་ལས་འགུལ་སོགས་སྤེལ་ཐབས་ཆེད། ཉིན་མོ་དེར་རྒྱལ་སྤྱིའི་སྨྱོ་རྫས་ལང་ཤོར་དང་ཁྲིམས་འགལ་ཉོ་ཚོང་ལ་ཁ་གཏད་ཀྱི་ཉིན་མོ་ཞེས་སྲུང་བརྩི་ཞུ་འགོ་བཙུགས་ནས་ལོ་30འཁོར་བ་དང་བསྟུན། བོད་མིའི་སྤྱི་ཚོགས་ཁྲོད་སྨྱོ་རྫས་ངན་གོམས་ལ་ཁ་གཏད་ཀྱི་ལས་འགུལ་སྣ་ཚོགས་སྤེལ་བཞིན་ཡོད་ན་ཡང་། དཀའ་ངལ་དེ་མུ་མཐུད་འཕྲད་བཞིན་ཡོད་པ་རེད། དེའི་སྐོར་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ཟླ་6པའི་ཕྱི་ཚེས་26ཉིན་དེ། རྒྱལ་སྤྱིའི་སྨྱོ་རྫས་ལངས་ཕྱོགས་འགོག་ཐབས་ཀྱི་ཉིན་མོ་ཞེས་མཉམ་འབྲེལ་རྒྱལ་ཚོགས་འཕྲོད་བསྟེན་ལྷན་ཁང་ནས་གཏན་འབེབས་གནང་ཡོད་པ་ལྟར། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་འཕར་བྱམས་པ་ཕུན་ཚོགས་ལགས་ཀྱིས་ཕྱི་ལོ་2003ལོ་ནས་ད་བར་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་སྨྱོ་རྫས་ལངས་ཤོར་ཕྱིན་པའི་བོད་མི་400ལྷག་ཙམ་ལ་སྨན་བཅོས་ལྟ་སྐྱོང་དང་རོགས་རམ་གནང་ཡོད་པ་དང་། བོད་མིའི་སྤྱི་ཚོགས་ཁྲོད་བཟི་སྨན་དང་སྨྱོ་རྫས་ལངས་ཤོར་གྱི་དཀའ་ངལ་འཕྲད་པའི་རྒྱུ་རྐྱེན་གཙོ་བོའི་སྐོར་ཁོང་གིས་བརྗོད་དོན། ནང་མི་གི་སྤུ་གུ་ཆུང་དུས་སྐབས་ནས་ཨ་ནི་ཅིག་ཕ་མ་དང་ནང་གི་གནས་སྟངས་ཐོག་ནས་དཀའ་ངལ་འཕྲད་པ་ལ་སོགས་པ་དང་འདི་འདྲའི་གི་ཐོག་ལ་ཡང་ཨ་ནི་འདི་གི་ཉེན་ཁ་གཅིག་ཡོང་གི་འདུག་གཉིས་དེ་ག་རེ་ཆགས་འདུག་ཞུས་པ་ཡིན་ན། གྲོགས་པོ། གྲོགས་པོ་གིས་ད་ཅིག་མྱོས་རྫས་ངན་གོམས་ཀྱི་ད་ཅིག་ད་གོམས་གཤིས་ངན་པ་ཡོད་བསྡད་རྒྱུ་འདི་འདྲའི་གི་གྲོགས་པོ་འདི་འདྲའི་གི་ཚུར་ཆགས་བསྡད་རྒྱུ། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་གཞོན་སྐྱེས་སྨྱོ་རྫས་ལངས་ཤོར་ཕྱིན་པའི་ནང་ནས་དཀར་བསུབ་དང་སྦྱར་རྩི་ཡི་བཟི་སྨན་རིགས་བེད་སྤྱོད་གཏོང་མཁན་མང་བ་ཡོད་འདུག་ཅིང་། ལོ་རབས་རྒན་པའི་ནང་ནས་ཟུག་འཇགས་སྨན་རིགས་བེད་སྤྱོད་གཏོང་མཁན་མང་བ་ཡོད་འདུག་སྤྱིར་བཏང་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་འཕྲོད་བསྟེན་དང་འབྲེལ་བའི་ལས་གཞི་མང་ཆེ་བ་ཞིག་ནི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་འགན་འཁུར་གནང་གི་ཡོད་པ་རེད། འོན་ཀྱང་སྨྱོ་རྫས་ལངས་ཤོར་སྔོན་འགོག་དང་འབྲེལ་བའི་ལས་གཞིའི་རིགས་སྤེལ་མཁན་ཚོགས་སྡེ་ཁག་མི་ཉུང་བ་ཞིག་ཡོད་པའི་ནང་ནས་གཅིག་དེ་རྡ་ས་ཉེ་འདབས་སུ་ཆགས་པའི་ཀུན་ཕན་ནད་གསོ་ཁང་ཡིན་འདུག་ཅིང་། བསྟན་འཛིན་འཇིགས་མེད་ལགས་ད་ཆ་ཀུན་ཕན་གྱི་ལྟ་སྐྱོང་འོག་དྲག་སྐྱེད་བྱུང་ཡོད་ཀྱང་། དེ་སྔོན་སྨྱོ་རྫས་ལངས་ཤོར་རུ་ཕྱིན་པའི་དབང་གིས་ཁོང་སྒེར་གྱི་མི་ཚེར་དཀའ་ངལ་ཆེན་པོ་འཕྲད་ཡོད་པའི་སྐོར་འགྲེལ་བརྗོད་གནང་གསལ་ལ། ལོ་10་11ནས་ང་ར་བཟི་དེ་ནས་འགོ་ཚུགས་ཡིན། སྦྱར་རྩི་བཏུང་ཡ་འགྲོ་ད་སྦྱར་རྩི་འཇིབ་ཡ་འགྲོ་དྲག་ཤོས་ནང་ལོ། ད་དཀའ་ངལ་ད་ཞེ་པོ་འཕྲད་སོང་། དྲང་པོ་བཤད་ར་ཕ་མ་སྤུན་ཀྱག་གི་བརྩེ་བ་དང་དེ་ཚོ་ཚང་མ་རི་ལེ་ཤན་ཤིབ་དེ་ཚོ་དེ་ཐག་རིང་རུ་འགྲོ་ཡ་འགྲོ་ད། ཚང་མ་སོ་སོ་ག་ཅིག་དོ་སྣང་དང་ཕོ་ཀ་སི་དེ་ཚང་མ་ཡ་ར་ཡ་རེད། ཁོ་ར་དེ་ར་བཟི་ཡ་ཁོ་རང་ག་ལ་མ་འདུག་འགྲོ་གི་མི་འདུག་ཡ་ཡ། ཉིན་མཚན་ག་དུས་ཡིན་ནའི་ར་བཟི་ཡ་ར་བཟི་གྲོགས་པོ་དེ་འདྲའི་འདྲ་བོ་དང་རྐྱང་མཉམ་པོ་ཡ་ར་འདྲ་གང་ང་འདུག་དབྱིངས་སླེབས་ཀྱི་མི་འདུག་ང་། ད་ལྟའི་ཆར་ཀུན་ཕན་ནད་གསོ་ཁང་དུ་སྨྱོ་རྫས་ལངས་ཤོར་ཕྱིན་པའི་ནད་པ་བུ་བརྒྱད་དང་བུ་མོ་བཞི་ཡོད་འདུག་ཅིང་། རྒྱ་གར་རྒྱལ་ས་ལྡི་ལི་ནས་ཡིན་པའི་པ་སངས་ཚེ་རིང་ལགས་ཀྱིས། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་ཀུན་ཕན་ནད་གསོ་ཁང་གཉིས་ཀྱི་གཟིགས་སྐྱོང་འོག་ཁོང་རང་ཉིད་ད་ཆ་ཡག་པོ་ཆགས་ཡོད་པར་འགྲེལ་བརྗོད་འདི་ལྟར་གནང་གི་འདུག་ཐུག་ན་ང་ཟླ་བ་གཅིག་ཙམ་སྨན་ཁང་ལྷག་སོང་། ང་དང་པོ་སླེབས་དུས་གཟུགས་པོ་སྐྱོ་བོ་ཡོད་ར། རིལ་གྱི་འདུག་ང་ཟླ་བ་གཅིག་བདེ་ལེགས་སྨན་ཁང་ལྷག་སོང་ར། འཕྲོད་བསྟེན་རོགས་པའི་རོགས་པ་བྱས་སོང་ར། ཊ੍ރིཊ་མེན་ཊི་བྱས་པེ་ཤ་དེ་ཚང་མ། འདི་ནས་ང་རང་དེ་ལས་ཚུར་སྨན་ཁང་ནས་སླེབས་གཟུགས་པོ་འདྲ་བོ་གསོས་ཡོད་ར། དཀའ་ངལ་ད་ང་མང་པོ་འཕྲད་སོང་ར། ང་རང་སེམས་པ་གཏིང་ནས་ཁོ་རང་བང་སྟོད་སླེབས་སོང་ར། ཡིན་ང་དེ་ཡུལ། ཀུན་ཕན་ནད་གསོ་ཁང་གིས་ནད་པ་བཅོས་ཐབས་ཐད་ཐབས་ལམ་ཞིག་ཡོད་པ་ནི་དྲན་པ་ཉེར་བཞག་གི་ཐོག་ནས་ནད་པར་སྦྱོང་བརྡར་སྤྲད་ཀྱི་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བདེ་ལེགས་སྨན་ཁང་གི་ཨེམ་ཆི་ཚེ་དབང་ལགས་ཀྱིས་ད་ལྟའི་ཆར་བོད་མིའི་སྤྱི་ཚོགས་ནང་སྨྱོ་རྫས་དང་བཟི་སྨན་རིགས་ལོག་སྤྱོད་བྱས་པར་བརྟེན་མཐར་དཀའ་ངལ་འཕྲད་དེ་སྨན་ཁང་དུ་ཡོང་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་གསལ་པོ་རེད་འདུག་ཅེས་བརྗོད་ཡོད་པ་རེད། བདེ་ལེགས་སྨན་ཁང་ལ་ད་སྔོན་མ་རྩིས་ཞུ་ད་ལོ་རྩིས་ཞུ་ན་ནད་པ་ཏིས་ཅིག་དེ་འདྲ་རེད། འདི་ནས་ནད་པ་མང་ང་སླེབས་ཡོད། ད་མང་ང་སླེབས་ན་ང་ཚོའི་ཕྱོགས་ནས་བསམ་བློ་བཏང་ན་ཡག་པོ་རེད། ཁ་ཅིག་ཁོང་ཚོ་དེ་སྤང་ཡས་ཀྱི་ཀླད་པ་ན་འཆར་གཞི་དེ་སླེབས་བསྡད་ཡོད་རེད། འོན་ཏེ་ངས་ཏིས་ཡག་པོ་མཐོང་། དེ་ནས་སེམས་ཤུགས་དེ་འདྲ་ཡོད་ན་ང་ཚོས་ཀྱིས་ད་ཅིག་བྱེད་ཐུབ་ཀྱི་རེད་ད། དེང་སྐབས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་སྨྱོ་རྫས་ལངས་ཤོར་གྱི་དཀའ་ངལ་དེ་ཛ་དྲག་གི་གནས་སྟངས་ཤིག་ཡིན་པ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་ངོས་འཛིན་བྱེད་བཞིན་ཡོད་པ་དང་། རྒྱལ་སྤྱིའི་སྨྱོ་རྫས་ལངས་ཤོར་འགོག་ཐབས་ཀྱི་ཉིན་མོ་དང་སྟབས་བསྟུན་ནས་དབུས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་སྨྱོ་རྫས་སྔོན་འགོག་དང་འབྲེལ་བའི་གོ་རྟོགས་ཀྱི་ལས་འགུལ་ཡང་སྤེལ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་ནས་ཡིན། ཁེ་ན་ཌའི་ཧའིཌ་པཱརཀ་དང་པཱརཀ་ཌེལ་ས་གནས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཨ་རིབ་ཝི་ར་ནི་ལགས་ནས་སྤྱི་ཚོགས་ནང་དུ་ཞབས་འདེགས་དང་ནུས་པ་ལྡན་པའི་འཕོ་འགྱུར་གཏོང་གནང་མཁན་མི་གྲངས་15ཙམ་འདེམས་སྒྲུག་གིས་གཟེངས་བསྟོད་བྱ་དགའ་གནང་བའི་ཁྲོད། ཁེ་ན་ཌའི་སི་ཀར་བོ་རོ་གཙུག་ལག་སློབ་གྲྭ་ཆེན་མོའི་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོའི་ལས་ཁུར་ཞུ་བཞིན་པ་འཆི་མེད་ལྷ་མོ་ལགས་དང་། གཞན་ཡང་བོད་པའི་རྨོ་ལགས་བདུན་བཅས་ཁྱོན་བོད་རིགས་བརྒྱད་ཙམ་ཡོད་འདུག་ཕྱི་ཚེས་24ཉིན་གཟེངས་བསྟོད་བྱ་དགའ་གནང་ཞིང་། གྲོས་ཚོགས་འཐུས་མི་ཨ་རིབ་ཝི་ར་ནི་ལགས་ཀྱིས་སྤྱི་ཚོགས་ཞབས་ཞུ་དང་འབྲེལ་བའི་བྱ་དགའ་གནང་བ་ཐེངས་གསུམ་པ་དེ་ཡིན་པ་དང་། ཐེངས་དང་པོའི་སྐབས་སུ་ཨོན་ཊེ་རི་ཡོ་བོད་རིགས་ཚོགས་པའི་ད་ལྟའི་ཚོགས་གཙོ་བསོད་ནམས་གླང་དཀར་ལགས་སུ་ཐོབ་ཡོད་འདུག་ཉི་མ་གཅིག་ལ་གོམ་པ་4400ཙམ་བརྒྱབ་པ་ཡིན་ན་ལུས་པོ་བདེ་ཐང་དང་ཚེ་རིང་པོར་གནས་རྒྱུར་ཕན་ཐོགས་ཡོད་པ་ཞིབ་འཇུག་བརྒྱུད་ཤེས་རྟོགས་བྱུང་ཡོད་པ་རེད། དེའི་སྐོར་བསྟན་འཛིན་བདེ་སྐྱིད་ལགས་དང་ནོར་བདེ་སྒྲོལ་མ་ལགས་ཀྱིས་ཕྱོགས་སྒྲིག་གནང་བར་གཟིགས་རོགས་གནང་། ལུས་པོ་བདེ་ཐང་ཡོང་ཆེད་ཉི་མ་གཅིག་ལ་གོམ་པ་10000བརྒྱབ་དགོས་པའི་བསམ་བློ་འདི་ཐོག་མར་ལོ་ངོ་བཅུ་ཕྲག་འགའ་ཤས་གོང་ཉི་ཧོང་གི་གློག་རྡུལ་ཡོ་ཆས་པི་ཌོ་མི་ཊར་ཞུ་བ་དེ་ཁྲོམ་དུ་ཉོ་ཚོང་བྱེད་རྒྱུའི་ཐབས་ཇུས་གོང་འཕེལ་ཡོང་རྒྱུའི་ཆེད་དྲིལ་བསྒྲགས་བྱས་པ་ཞིག་ཆགས་ཀྱི་འདུག་ལ། དེའི་རྗེས་སུ་ལོ་འགའ་ཤས་རྗེས་གོམ་པ་10000བརྒྱབ་རྒྱུ་དེ་ཨ་མི་རི་ཀའི་ནང་ལུས་པོ་བདེ་ཐང་གི་དམིགས་ཡུལ་འཛིན་ས་ཞིག་ཏུ་གྱུར་ཡོད་པ་རེད། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་མའུན་སི་ནའི་སྨན་ཁང་ནང་གི་སྨན་ཞབས་པ་ཚེ་རིང་ལྷ་མོ་ལགས་ཀྱིས་གསུང་ཡག་བྱས་ན། གཟུགས་པོ་ལུས་རྩལ་རྩེ་ཡ་དེ་ཉུང་མཐའ་ལ་སྐར་མ་150་ཉི་མ་གཅིག་ལ་ ཆུ་ཚོད་ཕྱེད་ཀ་འདྲ་བོ་ཆགས་ཀྱི་རེད་བ། ཨ་ནི་ཨེཊ་ལིསཊ་ཉི་མ་ལྔ་བྱས་རེད་བ། ཨ་ནི་འོང་དེ་བྱས་ན་དེ་ནི་ང་ཚོ་སྙིང་ན་ཚ་འདྲ་བོ་དང་ན་ཚ་མང་པོ་ཞིག་ཉུང་འགྲོ་བྱས་ཨ་ནི་ཚེ་རིང་པོ་ཚེ་རིང་འགྲོ་གི་ཡོད་རེད་ལབ་ཀྱི་ཡོད་རེད་བ། ཨ་ནི་འོང་ཙང་ཨ་ནི་ད་གོམ་པ་10000་ལབ་ཡ་དེ་གནས་ཚད་འདྲ་བོ་ཅིག་རེད་བསམ་གྱི་འདུག་ཡང་ཨ་མི་རི་ཀའི་མངའ་སྡེ་མེ་ས་ཆུ་སེ་ཊི་ནང་རྟེན་གཞི་བྱས་པའི་བྷི་རི་གམ་དང་བུད་མེད་སྨན་ཁང་ནང་ཉམས་ཞིབ་པའི་ཕྱག་ལས་གནང་མཁན་ཨའི་མིན་ལི་གིས་ཉམས་ཞིབ་གནང་བའི་ནང་། ཉི་མ་གཅིག་ལ་གོམ་པ་10000་ཟེར་བའི་ལུས་པོ་བདེ་ཐང་གི་ཚད་གཞི་འཛིན་སའི་གྲངས་ཀ་དེ་རྩ་བའི་ཚན་རིག་དང་མཐུན་པའི་གྲངས་ཀ་ཞིག་མ་ཡིན་ལ། གང་ལྟར་གཟུགས་པོ་བདེ་ཐང་དང་ཚེ་རིང་པོར་གནས་པའི་ཆེད། ཉི་མ་རེ་ལ་གོམ་པ་4400་ཙམ་བརྒྱབ་པ་ཡིན་ན་ཡང་ལུས་པོ་བདེ་ཐང་ཡོང་རྒྱུར་ཕན་ཐོགས་ཆེན་པོ་ཡོད་གསུངས་འདུག་རྩ་བའི་ཉམས་ཞིབ་པ་ཚོས་ཉིན་རེར་གོམ་པ་ག་ཚོད་བརྒྱབ་དང་མི་བརྒྱབ་ཀྱི་གྲངས་ཀ་དེ་ཡིས་མི་ཡི་མི་ཚེའི་སྤུས་ཚད་དང་དྲན་པ། དེ་བཞིན་རྒྱུ་མཚན་རྟོགས་དང་མི་རྟོགས་སོགས་ཀྱི་བསམ་བློ་གཏོང་ཕྱོགས་ལ་ཁྱད་པར་གྱི་ཤུགས་རྐྱེན་ཆེན་པོ་བཟོ་གི་ཡོད་པ་བརྗོད་ཀྱི་འདུག་འོན་ཀྱང་ཨ་མི་རི་ཀ་གཙོས་པའི་རྒྱལ་ཁབ་གཞན་འགའ་ཤས་ནང་གི་གཞུང་འབྲེལ་ལུས་རྩལ་རྩ་འཛིན་བྱེད་ཕྱོགས་ཀྱི་ཡིག་ཆ་ནང་། མི་རྒན་པ་ཚོས་བདུན་ཕྲག་གཅིག་གི་ནང་ཉུང་མཐར་སྐར་མ་150་སོ་སོར་འཚམས་པའི་གོམ་པ་བརྒྱབ་པ་སོགས་ཀྱི་ལུས་རྩལ་རྩེ་དགོས་པའི་སློབ་སྟོན་བྱེད་ཀྱི་ཡོད་པ་རེད་འདུག་གང་ལྟར་ཉི་མ་གཅིག་ལ་གོམ་པ་10000་བརྒྱབ་རྒྱུ་དེ་ཐག་རིང་དང་བྱེད་ཐུབ་ས་མ་རེད་བསམ་པའི་ཚོར་བ་དེ་ཡོད་ན། དེ་སྔོན་ཉམས་ཞིབ་པས་བརྗོད་པ་བཞིན། ཉུང་མཐར་ཉི་མ་གཅིག་ལ་གོམ་པ་4400་ཙམ་བརྒྱབ་པ་ཡིན་ན་ཡང་སོ་སོའི་གཟུགས་པོའི་འཕྲོད་བསྟེན་ལ་ཁྱད་པར་ཆེན་པོ་བཟོ་གི་ཡོད་པ་རེད་འདུག་གསར་འགྱུར་འདིའི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། བོད་ནང་ལོ་བདུན་ཞེས་པའི་ཨ་མི་རི་ཀའི་ཧོ་ལི་ཝུད་གློག་བརྙན་གྲགས་ཅན་ཞིག་བཟོ་སྐྲུན་གྱིས། ཕྱི་ལོ་1997་ལོར་འཛམ་གླིང་ཁྱོན་ལ་འདོན་སྤེལ་བྱུང་སྟེ། བོད་ཀྱི་གནས་སྟངས་དྲིལ་བསྒྲགས་ཆེད་ཕན་ཐོགས་ཆེན་པོ་བྱུང་ཞིང་། ལོ་ངོ་22་ཙམ་གྱི་སྔོན་བཟོས་པའི་གློག་བརྙན་དེ་ནི་ཨོ་སི་ཁྲི་ཡའི་མི་རིགས་ཧན་རིག་ཧ་རར་བོད་དུ་ལོ་བདུན་བཞུགས་པའི་ཉམས་མྱོང་གཞི་ལ་བཞག་པ་ཞིག་ཡིན་ཞིང་། ཨ་མི་རི་ཀའི་གློག་བརྙན་འཁྲབ་སྟོན་པ་བྷྲེཌ་པིཊ་གློག་བརྙན་དེའི་འཁྲབ་སྟོན་པ་གཙོ་བོ་དེ་ཡིན་ཞིང་། ཁོང་གི་རོགས་པར་ལྷག་པ་མཚམས་གཅོད་ལགས་བུད་མེད་འཁྲབ་སྟོན་པ་གཙོ་བོ་དེ་ཡིན་པ་རེད། དེ་རིང་ང་ཚོའི་བུད་མེད་ཀྱི་ལེ་ཚན་ནང་ལྷག་པ་མཚམས་གཅོད་ལགས་ཀྱི་སྐོར་རིག་ལྡན་སྒྲོལ་མ་ལགས་ཀྱིས་སྙན་སྒྲོན་གནང་གི་རེད། 1980་ཐམ་པ་དང་90འི་ནང་བོད་ཀྱི་གནད་དོན་དེ་བཞིན་འཛམ་གླིང་གི་ནང་འབུར་ཐོན་བྱུང་བ་དང་ཆབས་ཅིག་འཛམ་གླིང་མང་ཚོགས་ཀྱི་ཁྲོད་བོད་དང་བོད་མིའི་སྐོར་གྱི་གོ་རྟོགས་དང་དོ་སྣང་ཆེན་པོ་ཡོད་པའི་གོ་སྐབས་གཟིགས་ཏེ། ཨ་མི་རི་ཀའི་ཧོ་ལི་ཝུད་གློག་བརྙན་བཟོ་སྐྲུན་ཁང་གིས་1997་ལོར་གློག་བརྙན་ཁང་ཁག་གི་ནང་འགྲེམས་སྤེལ་གནང་བའི་བོད་ནང་ལོ་བདུན་ཞེས་པའི་གློག་བརྙན་དེ་བཟོ་སྐྲུན་གྱི་ཆེད་དུ། དེའི་ནང་འཁྲབ་གནང་མཁན་འཚོལ་སྒྲུབ་ཆེད་རྒྱ་གར་དུ་བོད་པའི་བུ་མོ་མང་པོ་ཞིག་ལ་སོ་སོའི་ལོ་རྒྱུས་དང་གློག་བརྙན་གྱི་ནང་འཁྲབ་རྒྱུའི་སྐོར་གྱི་དྲི་བ་དྲིས་ལན་གནང་པའི་སྐབས་སུ། དེ་དུས་སྦེང་ལོར་ནང་མའུནཊ་ཀར་མལ་མཐོ་རིམ་སློབ་གྲྭའི་ནང་སློབ་སྦྱོང་གནང་བཞིན་པའི་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་བི་བོད་མིའི་གཞིས་སྒར་ནས་ཡིན་པའི་ལྷག་པ་མཚམས་གཅོད་ལགས་བུད་མེད་གཙོ་འཁྲབ་པར་འདེམས་སྒྲུག་བྱུང་ཡོད་པ་རེད། ད་ང་འདི་གློག་བརྙན་7 Years in Tibet ནང་ལོགས་ལ་འཁྲབ་ཡས་རག་དུས་ཙམ་པ་ང་རང་སེམས་པ་དཔེ་དགའ་སོང་། ག་རེ་ཟེར་ན་ཐེངས་དང་པོ་བོད་པའི་གི་གློག་བརྙན་ཅིག་ཧོ་ལི་ཝུད་ཀྱི་འཁྲབ་གི་རེད་བཟོ་གི་རེད་ལབ་དུས་ཙམ་པ་འདི་སེམས་ནང་ལ་ག་རེ་དགའ་སོང་ལབ་ན་ག་རེ་ཟེར་ན་འཛམ་བུ་གླིང་ནང་ལ་ཁྱབ་བསྒྲགས་འདི་ད་བོད་དོན་གྱི་སྐོར་ལ་ཁྱབ་བསྒྲགས་ཤུགས་ཆེན་པོ་འགྲོ་རོགས་འདི་གིས་ང་སེམས་པ་དཔེ་དགའ་སོང་འདི། ཨ་ནི་ང་རང་འདི་སྒང་ལ་ང་རང་འདི་ནང་ལོགས་ལ་འཁྲབ་ཡས་རག་རོགས། ཨ་ནི་ཚེ་སྔོན་མ་གི་ལས་ཡག་པོ་ཅིག་བསགས་ཡོད་རེད་བསམ་གྱི་འདུག་འདི་འདྲས་འདིའི་ནང་ལོགས་ལ་འཁྲབ་ཡས་རག་དུས་ཙམ་པ་ཨ་ནི་མཐོང་རྒྱ་ཐོས་རྒྱ་ཉམས་མྱོང་ཡག་པོ་བསགས་སོང་ང་རང་འདི་ནང་། བོད་ནང་ལོ་བདུན་ཞེས་པའི་གློག་བརྙན་དེའི་ནང་དུ་ཁོང་གིས་ཚེམ་བཟོ་བུ་མོ་པད་མ་ཞེས་པ་དེ་འཁྲབ་གནང་ཡོད་ཅིང་། གློག་བརྙན་དེ་ནི་ཨ་མི་རི་ཀའི་ལོ་རྒྱུས་གློག་བརྙན་གྱི་ཁོངས་སུ་གཏོགས་ཤིང་། ཨོ་སི་ཀྲི་ཡའི་རྒྱལ་ཁབ་ཀྱི་རི་འཛེག་པ་ཧན་རིག་ཧེ་རར་གྱིས་དེ་སྔ་1944་ནས་1951་བར་བོད་ཁུལ་དངོས་སྐྱོད་ཀྱི་ཉམས་མྱོང་ཟིན་བྲིས་7 Years in Tibet་1952་ལོར་པར་སྐྲུན་གནང་པའི་དཔེ་དེབ་གཞིར་བཞག་གི་ཐོག་1997་ལོར་དངོས་སུ་འཁྲབ་སྟོན་འགྲེམས་སྤེལ་གནང་བ་ཞིག་ཡིན་པ་རེད། གློག་བརྙན་དེ་ཐེངས་དང་པོ་ཨ་མི་རི་ཀ་དང་ཡོ་རོབ་རྒྱལ་ཁབ་ཁག་ཏུ་འགྲེམས་སྤེལ་གནང་ནས། དེར་གཟིགས་མཁན་དུང་ཕྱུར་12་ལྷག་བྱུང་ཡོད་པ་རེད། ཡང་དེ་རྗེས་1999་ལོར་ལྷག་པ་མཚམས་གཅོད་ལགས་ཀྱིས་ཧི་མ་ལ་ཡ་ཞེས་པའི་བལ་བོད་ས་མཚམས་དོལ་པོ་ཁུལ་གྱི་འཚོ་ཐབས་སྐོར་གློག་བརྙན་ནང་བུད་མེད་འཁྲབ་སྟོན་པ་གཙོ་བོ་དེ་གནང་རྒྱུའི་གོ་སྐབས་བྱུང་འདུག་ཧྥ་རན་སི་གི་འཁྲབ་ཁྲིད་པ་ཨེ་རིག་ཝ་ལི་ཡིས་བཟོ་སྒྲིག་གནང་པའི་གོང་ཞུས་གློག་བརྙན་དེར་སྙན་གྲགས་ཆེ་བའི་ཨོ་སི་ཀར་བྱ་དགའི་ཁྲོད་ཕྱི་རྒྱལ་གྱི་གློག་བརྙན་རྩེ་གྲས་ཀྱི་འོས་གཞིའི་ནང་ཚུད་ཡོད་པ་རེད། ཧི་མ་ལ་ཡ་ལབ་མཁན་གློག་བརྙན་གཉིས་པ་ཅིག་ང་འཁྲབ་རེད། ཨ་ནི་འདི་རྗེས་ལ་ཨ་ནི་7 Years in Tibet གི་ཀ་སི་ཊིང་ཌི་རེག་ཊར་ པྲི་སི་ལ་ལབ་མཁན་དེ་གི་ལོན་ཌོན་ལ་ཨེ་ཇེན་ཅིག་ལ་ང་ངོ་སྤྲོད་བྱས་རེད། ཨ་ནི་དེའི་རྗེས་ལ་ངས་ཀྱི་དོ་སྣང་ཞེ་དྲག་བྱས་ཡོད་མ་རེད། ད་ངས་ཀྱི་དེ་འཁྲབ་སྟོན་གྱི་རྗེས་འཁྲབ་སྟོན་བྱེད་ཡ་གི་རྗེས་མ་དེ་འདྲས། གྲགས་ཆེ་བའི་གློག་བརྙན་ལས་གཞི་ཁག་ལ་ལམ་ལྷོང་བྱུང་མིན་ལ་མ་ལྟོས་པར་གཞི་རྩའི་རང་བཞིན་དང་བསམ་བློ་ལ་འགྱུར་ལྡོག་མེད་པར་རང་གི་མི་ཚེའི་ནང་ལྟོ་གོས་གཏམ་གསུམ་གཅིག་པུ་གལ་ཆེན་པོ་ཡིན་པར་རྩིས་མ་གནང་བར་ཨ་མི་རི་ཀའི་ཀོ་ལོ་ར་ཌོ་མངའ་སྡེའི་ནང་ལོ་6་གི་རིང་ནང་ཆོས་ལ་གོམས་འདྲིས་སྦྱང་བརྩོན་གནང་བ་དང་། དེ་ནས་རྒྱ་གར་འབྲས་ལྗོངས་ཁུལ་རི་མགོ་སྤྲུལ་སྐུ་རིན་པོ་ཆེའི་ཞབས་འོག་གཏུགས་ནས་ལོ་3་ཕྱོགས་གསུམ་གྱི་བསྙེན་སྒྲུབ་གནང་ཡོད་པའི་སྐོར་ཁོང་གིས་འགྲེལ་བརྗོད་གནང་གི་འདུག །1997་དང་99་སྐབས་གཉིས་ཁག་སོ་སོར་འཛམ་གླིང་གི་ནང་གྲགས་ཆེ་བའི་གློག་བརྙན་བཟོ་སྐྲུན་ཁང་ཧོ་ལི་ཝུཌ་དང་ཨོ་སི་ཀར་གཟེངས་རྟགས་ཀྱི་འོས་གཞིའི་ནང་ཚུད་པའི་གློག་བརྙན་ཧི་མ་ལ་ཡ་འཁྲབ་སྟོན་ཟིན་ནས་ད་ཆ་ལོ་20་ལྷག་འདས་ཟིན་པའི་ཁོང་གི་མི་ཚེའི་མྱོང་ཚོར་སྐོར་གསུང་ཡ་ལ། གློག་བརྙན་གཉིས་དེ་འཁྲབ་ནས་ད་ལོ་20་ལས་ལྷག་སུ་འགྲོ་རེད། ཨ་ནི་ཕར་གཅིག་ལྟ་དུས་ཙམ་པ་དེ་འདྲའི་འགྱོད་པ་དེ་འདྲའི་གལ་ཆེན་པོ་དེ་འདྲའི་གལ་མི་འདུག་རོ། ཡིན་ནའི་སྔོན་མ་ང་ནང་ཆོས་ཏོག་ཙམ་སྦྱངས་ཡིན་རོ། ཨ་ནི་ད་ད་ལྟ་སེམས་ནང་ལ་ནང་ཆོས་འདི་ལས་ཡག་ག་སྦྱང་དགོས་འདུག་བསམ་ཡ་ད། ཨ་ནི་ཨོར་གེ་ནིག་ཕར་མིང་དེ་འདྲའི་ལ་ང་རང་ཏོག་ཙམ་ཅིག་དོ་སྣང་དང་ཨིན་ཊ་རེ་སི་ཊི་འདྲ་བོ་ཡོད་རེད་བ། འདིའི་ལན་ལ་ང་འགྲོ་ཡ་གི་འདོད་པ་འདྲ་བོ་འདུག་ང་རང་། ལྷག་པ་མཚམས་གཅོད་ལགས་ཀྱིས་གློག་བརྙན་འཁྲབ་སྟོན་གནང་བའི་ཉམས་མྱོང་གི་ཐོག་ནས་ལས་རིགས་དེའི་ནང་དོ་སྣང་ཡོད་མཁན་བོད་པའི་གཞོན་སྐྱེས་ཚོར་སློབ་སྟོན་གནང་ཡ་ལ། ཨ་ནི་གལ་སྲིད་བོད་པའི་ནང་ལ་ད་དེ་གློག་བརྙན་ནང་ལ་འཁྲབ་ཡས་ཀྱི་སོ་སོ་འདོད་པ་ཡོད་ན། ཨ་ནི་རྗེས་མ་ཨེག་ཊིང་སི་ཀུལ་དེ་འདྲའི་སློབ་གྲྭ་དེ་འདྲ་ལ་སྦྱང་ག་འགྲོ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་ཨེ་ཇེན་ཅིག་འཚོལ་བྱས། ཨ་ནི་དེ་འདྲས་ད་གལ་ཆེ་ཤོས་དེ་ག་རེ་ཟེར་ན། ངའི་སེམས་ལ་སོ་སོ་སེམས་ནང་ལ་follow your heart and passion། སོ་སོ་སེམས་ནང་ལ་དོ་སྣང་ག་བ་འདུག་སོ་སོ་དབྱིངས་ག་བ་འདུག་འོ་འདིའི་ལན་ལ་འགྲོ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལྷག་པ་མཚམས་གཅོད་ལགས་ཀྱིས་དེ་སྔོན་འཛིན་རིམ་བརྒྱད་པ་བར་བཙན་བྱོལ་བོད་པའི་སློབ་གྲྭ་འགྲིམས་གནང་བ་དང་། དེ་ནས་མུ་མཐུད་སྦེང་ལོར་གྲོང་ཁྱེར་གྱི་བི་ཤོབ་གོར་ཌོན་བོད་མིའི་སྒེར་གྱི་སློབ་གྲྭ་ཐོན་གནང་བའི་རྗེས། མའུནྜ་ཀར་མལ་མཐོ་སློབ་ནས་ཚན་རིག་ཐོག་ཉེ་བའི་གཙུག་ལག་རབ་འབྱམས་པའི་ལག་འཁྱེར་བཞེས་གནང་ཡོད་པ་དང་། དེང་སྐབས་སྦེལ་ཀོབ་བོད་མིའི་གཞིས་ཆགས་སུ་སྐྱེ་ལྡན་ཞིང་ལས་ལ་དོ་སྣང་དང་། ནང་ཆོས་ཀྱི་ཐོག་ནས་སེམས་ཁམས་སྙོམས་སྒྲིག་ལྷོད་བབ་ཀྱི་ངང་ཕ་མ་བགྲེས་སོང་གཉིས་ལ་ཞབས་ཞུ་གནང་བཞིན་འདུག་ལེ་ཚན་འདི་རྩོམ་སྒྲིག་ཞུ་མཁན་རིག་ལྡན་སྒྲོལ་མ་དང་། པར་ལེན་གནང་མཁན་པད་མ་དངོས་གྲུབ་ལགས། བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་རེད། རྣམ་པ་ཚོས་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེར་གཟིགས་རོགས་གནང་། རྒྱ་གར་ལྷོ་ཕྱོགས་སེ་ར་ཆོས་སྒར་དུ་སྤྱི་ལོ་2013་ལོ་གི་ཟླ་བ་12་པ་གི་ཚེས་པ་25་ནས་བཟུང་གོང་ས་མཆོག་གིས་ལམ་རིམ་ཁྲིད་ཆེན་18་ཀྱི་བཀའ་ཆོས་གནང་སྐབས། ཆོས་བྱེད་བླ་མ་ཚོ་གི་ཞབས་འདྲེན་ཞུ་བ་ཁག་སྦར་སྦར་བཞག་པ་ཡིན་ན། དེས་སངས་རྒྱས་ཀྱི་བསྟན་པ་ལ་གནོད་ཚབས་ཆེན་པོ་ཡིན་པས། དེ་ཚོ་མངོན་གསལ་དོད་པོ་དང་གཙང་མ་བཟོ་དགོས་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་གནང་ཡོད་གི། ཡིན་གཅིག་མིན་གཅིག་བཤད་དགོས། ལོ་གཅིག་ཅིག་ང་ཚོ་རྡ་རམ་ས་ལ་ཅིག་ནུབ་ཕྱོགས་རྒྱལ་ཁབ་ནས་ཅིག་ད་ནང་ཆོས། བོད་ཀྱི་ནང་ཆོས་གཅིག་པོ་མ་རེད། ཟེན་གྱི་ནང་ཆོས་དང་ཅིག་བོད་ཀྱི་ནང་ཆོས་དང་དེ་འདྲའི་སློབ་ཁྲིད་བྱེད་མཁན་གྱི་དགེ་རྒན་ཚོགས་འདུ་འདི་ཚོགས་རེད། འཛོམས་འཛོམས་ཚོགས་ཀྱི་ཡོད་རེད། ད་ལོ་ཁ་ཤས་གོང་ལ་ཡིན་འདུག་ཚོགས་སོང་། དེ་ཚོགས་པའི་ཁ་ཐུག་ལ་དེ་ནང་ལ་ཁོ་ཚོ་ནུབ་ཕྱོགས་དེ་འདྲ་ཁོ་ཚོ་དགེ་རྒན་བྱེད་མཁན་དེ་རེད། ཁོ་ཚོ་ཁ་ཤས་ཀྱིས་ནི་ད་ཅིག་ཟེན་གྱི་བླ་མ་དེ་འདྲས་ཀྱིས་ཞབས་འདྲེན་ཞེ་པོ་ཞུ་གི་འདུག་ཨ་ནི་བོད་པའི་བླ་མ་དེ་འདྲས་ཀྱིས་ཞབས་འདྲེན་ཞེ་དྲག་ཞུ་གི་འདུག་འོ་ད་དེ་ཚོའི་སྐོར་ལ་ཨ་ནི་ཅིག་ཐབས་ཤེས་རུ་བྱེད་དགོས་ཀྱི། འགོག་ཐབས་རུ་བྱེད་དགོས་ཀྱི། དེ་འདྲ་ཟེར། ཨ་ནི་དེ་དུས་ངས་ལབ་ཡིན། ང་ཚོས་འགོག་ཐབས་བྱ་ཡོད་མ་རེད་ད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་བླང་དོར་གནས་གསལ་ཐག་ཆོད་གསུངས་ཡོད་རེད། དཔེར་ན་དེ་དོན་བྱེད་པ་དོན་མཐུན་པ་ཟེར་འདི་ལྟ་བུ་རེད། བཅོམ་ལྡན་འདས་ཀྱིས་གསལ་ཐག་ཆོད་གསུངས་ཡོད་རེད། དེ་ལ་ཉན་གྱི་ཡོད་མ་རེད། དེ་བརྩི་གི་ཡོད་མ་རེད། བཅོམ་ལྡན་འདས་ཀྱི་བཀའ་ལ་མ་བརྩིས་ན་ད་ང་ཚོ་ལ་ནི་ག་ཕན་གྱི་རེད། ཕན་གྱི་ཡོད་མ་རེད། ད་ཡག་ཤོས་དེ་བཅོམ་ལྡན་འདས་ཀྱི་བཀའ་ལ་མ་བརྩིས་ན་ཡང་ངོ་ཚ་ཡག་ལ་ཏོག་ཙམ་འཛེམ་དགོས་པ། ཨ་ནི་དེ་ཁྱེད་རང་ཚོས་གསལ་པོ་བཟོ་དགོས་རེད། མིའི་མིང་སྨོས་བྱས། མི་དེ་འདྲ་ཡིན་བསྡད་མཁན་ཅིག་གིས་ཨ་ནི་དཔེ་ཆོས་བཤད་བྱས་གང་བྱུང་བྱུང་དེ་འདྲ་བྱེད་ཀྱི་འདུག་ཨ་ནི་ཚགས་པར་ནང་ལ་ཅིག་དྲིལ་བསྒྲགས་བྱས། ཨ་ནི་ཏོག་ཙམ་ཕན་ཐོགས་ཁ་པོ་རེད། དེས་ཕན་གྱི་རེད་མ་གཏོགས་ང་ཚོས་ལ་ཕན་མ་རེད་བྱས་ཡིན། ས་དེ་འདྲ་ཡིན་དུས་ཁྱེད་རང་ཚོས་དེ་ཤེས་དགོས་རེད། དེ་འདྲའི་གི་ཅིག་གི་ཟབ་ཚོ་བཤད་མཁན་དེ་འདྲ་ཡོང་བའི་ཁ་ཐུག་དེའི་མིང་བཏོན་བྱས། མཐའ་མ་ཁྲིམས་ལ་སྦྱར་དགོས་ཡིན། ཁྲིམས་ལ་སྦྱར་དགོས་རེད། ཨ་མི་རི་ཀ་ལ་ཁྲིམས་ལ་སྦྱར་མཁན་དེ་འདྲ་བྱུང་སོང་། ཐའེ་ཝན་དེ་བ་ལས་ཁྲིམས་ལ་སྦྱར་མཁན་དེ་འདྲ་ཁ་ཤས་ཕལ་ཆེར་ ཡོང་མེད་འགྲོ། དེ་ཡིན་པའི་ཁྲིམས་གཏུག་དགོས་རེད། དེ་ཁོ། དེ་འདྲའི་གི་ཅིག་ཆོས་བཤད་མཁན་བླ་མ་མིང་འཁྱེར་བསྡད་མཁན་རེ་ཟུང་གིས་ཞབས་འདྲེན་ཞུས་པ་དེ་མངོན་གསལ་དོད་པོ་བྱས་ན་སངས་རྒྱས་ཀྱི་ཆོས་ལ་ཡང་གནོད་ཀྱི་རེད་བསམ་པ་དེ་འདྲ་སེམས་ཁྲལ་ཁྱོན་ནས་ཆགས་ཀྱི་མ་རེད་ད། ལོ་གཅིག་ཞིག་ང་ཨིང་ལན་སླེབས་ཤིག་ཁ་ཐུག་དེ་དེ་ཨིང་ལན་ཆོས་ཚོགས་གཅིག་གི་བླ་མ་གཅིག་དེ་ཨ་ཅེ་རྙོག་དྲ་བྱུང་བྱས་ཨ་མི་རི་ཀའི་ཁྲིམས་ཁང་ལ་ཡང་ཐུག་བསྡད་པ་རེད། དེ་དུས་དེའི་སློབ་མ་དེ་འདྲས་པའི་སེམས་ཁྲལ་ཞེ་པོ་བྱས་བྱས། ང་ཡང་དེ་འདྲ་ཞིག་ད་ཡིན་ན་པའི་སངས་རྒྱས་ཀྱི་བསྟན་པ་ཁོ་ར་པའི་ད་ཅིག་པའི་ག་ཟེར་དགོས་རེད། ཉམས་ཉེས་འགྲོ་ཡག་གི་པའི་ཉེན་ཁ་འདུག་ས། ཁྱོད་རང་དེ་འདྲ་སེམས་ཁྲལ་ཁྱོན་ནས་བྱེད་དགོས་མ་རེད་ཅེ། སངས་རྒྱས་བཅོམ་ལྡན་འདས་བྱོན་ནས་ལོ་2500་ལྷག་ཕྱིན་པ་རེད། དེའི་རིང་ལ་ཡང་ཞབས་འདྲེན་ཞུ་མཁན་ཁ་ཤས་ཁ་ཤས་བྱུང་ཡོད་རེད། སངས་རྒྱས་ཀྱི་བསྟན་པ་གནོད་ཐུབ་ཀྱི་མ་རེད། ད་ཨ་འདྲ་ཞབས་འདྲེན་ཞུ་མཁན་དེ་འདྲ་ཆུང་པོ་དེའི་རིགས་སངས་རྒྱས་ཀྱི་བསྟན་པ་གནོད་ཀྱི་མ་རེད་ད། དེ་ལབ་ཡིན། དེ་ང་སྤོབས་པ་ཡོད། ཞབས་འདྲེན་ཞུ་མཁན་དེའི་དེ་བར་བོར་ཞིག་འདུག་བཞག་བཞག་ན་ཨོ་ད་དེས་སངས་རྒྱས་ཀྱི་བསྟན་པ་གནོད་ཀྱི་རེད། ཞབས་འདྲེན་ཞུ་མཁན་དེའི་དེ་ཞབས་འདྲེན་གསལ་པོ་བཟོས་བཞག་ན་དེ་སངས་རྒྱས་ཀྱི་བསྟན་པ་ལ་གནོད་ཡ་རྩ་བ་ཉིད་ནས་ཡོད་མ་རེད། ཞུམ་དགོས་ཡོད་མ་རེད། གཉའ་ཆག་དགོས་ཡོད་མ་རེད། འོ་ད་ཡིན་ནི་ངོ་ཚ་དགོས་མ་རེད། ཁོ་ནོར་འཁྲུལ་བྱེད་དགོས་རེད། ཉོན་མོངས་དུག་གསུམ་གྱི་གཞན་དབང་དེ་རེད། ཉོན་མོངས་དུག་གསུམ་གཉེན་པོ་བསྟེན་མ་ཐུབ་ན་དེ་ཡོང་གི་རེད། དེ་ཁྱད་ཀྱི་མི་འདུག་བ། དེ་འདྲ་ཡིན་ཙང་ང་ཚོ་ཆོས་བྱེད་དགོས་རེད་ཡ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ངོ་མ་དེ་ད་ག་འདྲ་ཡིན་པ་ཅིག་གི་ད་ང་ཚོ་འགྲེལ་བཤད་རྒྱག་ཡ་དེ་གལ་ཆེན་པོ་རེད་ཤག་རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གསན་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།